འབྲོག་པའི་དུས་སྟོན་ཟེར་བ། ད་འབྲོག་པའི་གི་དུས་སྟོན་ལབ་དུས་དུས་སྟོན་ལབ་ན་ག་རེ་ལབ་ཡོད་ལབ་ན། ཨ་ནི་དུས་ཚོད་ངེས་ཅན་ཞིག་ལ་ཡ་དགའ་སྟོན་ཞུ་བ་རེད་བ། དཔེར་ན་ང་ཚོ་ལོ་གསར་རེད། ཡང་ང་ཚོ་དེ་མིན་གྱི་དམིགས་བསལ་གྱི་དུས་ཚོད་འདི་ལ་ང་ཚོ་དགའ་ཞིང་སྤྲོ་བའི་ངང་ནས་སོ་སོ་གི་དུས་ཚོད་དེ་ལྷོད་ལྷོད་བྱས་ནང་མི་ལྷན་འཛོམས་ལ་ཨ་ནི་དགའ་ཞིང་སྤྲོ་བའི་གི་དུས་ཚོད་སྟོན་བྱས་ཨ་ནི་སྐྱིད་པོ་ངང་ནས་བསྡད་ཡ་ཅིག་ཡོད་རེད་བ། ད་འདི་ལ་དུས་སྟོན་གོ་དེ་རེད་བ། སོང་ཙང་ད་འབྲོག་པ་རྣམས་ལ་ཡིན་ནའི་ཁོ་རང་ཚོ་དམིགས་བསལ་གྱི་ཡང་དུས་ཚོད་ཁྱད་པར་ཅན་ཅིག་གི་འབྲོག་པ་ཚང་མ་ལྷན་འཛོམས་བྱས་བྱས་ཨ་ནི་དགའ་ཞིང་སྤྲོ་བའི་ངང་ནས་གཞས་ཞབས་བྲོ་འཁྲབ་རེད་བ། ཕར་ཚུར་ཧ་ཧུ་བྱས་ནས་བསྡད་ཡ་གི་དུས་ཚོད་ཅིག་ཡོད་རེད་བ། ད་འདི་ལ་འབྲོག་པའི་གི་དུས་སྟོན་ཞུ་དགོས་རེད་ཞུ་ཡ་ཡིན། ད་འབྲོག་པའི་དུས་སྟོན་སྐབས་ཀྱི་ཨ་ནི་བྱེད་སྒོ་ཟེར་བ། ད་འབྲོག་པའི་གི་དུས་སྟོན་འདིའི་སྐབས་སུ་ལ་ཨ་ནི་དམིགས་བསལ་ཨ་ནི་བྱེད་སྒོ་ག་རེ་ག་རེ་བྱེད་ཀྱི་ཡོད་རེད་ལབ་པ་ཡིན་ན། དང་པོ་དེ་ད་འབྲོག་པའི་དུས་སྟོན་བྱེད་པའི་སྐབས་སུ་ལ་ཨ་ནི་འབྲོག་པ་ཚང་མ་རེད་བ་ས་ཆ་གཅིག་ལ་འཛོམས། ས་ཆ་གཅིག་ལ་འཛོམས་ནས་ཨ་ནི་དེ་དུས་ཡུན་དེ་ཡང་ད་ཕལ་ཆེར་བདུན་ཕྲག་གཅིག་གཉིས་ཙམ་ཞིག་ཨ་ནི་འབྲོག་པ་ཚང་མ་དེ་ཡང་ས་ཆ་འཛོམས་ས་དེ་ས་ཆ་སྤང་ཐང་རྒྱ་ཆེན་པོ་ཞིག་ལ་འབྲོག་པ་ཚང་མ་ཚུར་འཛོམས་བྱས། དེ་ད་སོ་སོ་གྲོང་སྡེ་སོ་སོ་ནས་ཨ་ནི་གུར་དེ་འཁྱེར་ཡོང་གོ། གུར་དེ་ད་གིན་གོང་དུ་ཞུས་པའི་སྦྲ་གུར་དེ་མ་རེད། ང་ཚོ་རས་ལས་བཟོས་པའི་གུར་དཀར་པོ་ཞིག་ཡོད་པ་དེ་འཁྱེར་ཡོང་། ཨ་ནི་ས་ཆ་གཅིག་ལ་འཛོམས། རེད་བ། ཨ་ནི་ས་ཆ་གཅིག་ལ་ད་འབྲོག་པ་ཚང་མ་ས་ཁུལ་གཅིག་ཏུ་འཛོམས་པའི་སྐབས་སུ་ལ་ཨ་ནི་འཛོམས་ཚར་བ་དང་ཁོ་རང་ཚོ་གིས་ག་རེ་བྱེད་ཀྱི་ལབ་ན། ད་བྱེད་སྒོ་གལ་ཆེ་ཤོས་གཅིག་དེ་ཨ་ནི་འབྲོག་པའི་གི་རྟ་རྒྱུག་དེ་ཆགས་བསྡད་ཡོད་རེད། ད་རྟ་རྒྱུག་དེ་ཨ་ནི་ག་འདྲས་ལབ་ན་ད་སྔོན་ནས་ད་རྟ་ག་འདྲས་རྒྱུག་གི་མེད་ཟེར་བ། འདི་རྟ་དེ་ཚོ་ལ་སྦྱོང་བརྡར་སྤྲད་ཡ་དང་ཨ་ནི་སྡེ་སོ་སོའི་གི་ད་འཐུས་མི་རྟ་རྒྱུག་གནང་མཁན་ཡོད་རེད་བ། དེ་ཚོ་ལ་སྔོན་ནས་སྦྱོང་བརྡར་བྱས། རྟ་དེ་ནང་ལོགས་ནས་རྟ་དེ་མཆོག་ཏུ་གྱུར་པ་དང་ཚོ་གྲ་སྒྲིག་བྱས་བྱས་རེད་བ། དེ་ཚོ་བྱས་བྱས་ཨ་ནི་ང་ཚོ་ནམ་རྒྱུན་ཁང་ཚན་ནང་ཁུལ་ལ་དེ་རྩེད་འགྲན་རྩེ་གི་ཡོད་བ། ཁང་ཚན་ཁྲི་རལ་སྲོང་བཙན་ཨ་ནི་གཉའ་ཁྲི་ལ་ནི་འདི་ནས་སོ་སོ་གི་འཐུས་མི་སླེབས་ཀྱི་ཡོད་བ། ང་ཚོ་རྒྱུག་མཆོང་འཕེན་གསུམ་སྐབས་སུ་ལ་དེ་ནང་བཞིན་གྱི་འབྲོག་པའི་དུས་སྟོན་སྐབས་སུ་རྟ་རྒྱུག་བྱེད་པའི་སྐབས་སུ་ན་སྡེ་སོ་སོའི་གི་འཐུས་མི་ཡོང་། འཐུས་མི་ཡོང་བྱས་ཨ་ནི་ཁོ་རང་ཚོ་གིས་རྟ་རྒྱུག་འགྲན་ཡ་རེད་བ། རྟ་རྒྱུག་འགྲན་བྱས་ཨ་ནི་དེའི་སྐབས་སུ་ལ་ཡང་རྟ་རྒྱུག་ཡ་ཙམ་མ་རེད། ཨ་ནི་དེའི་སྐབས་སུ་མདའ་འཕང་རེས་རྩེ་ཡ་ད་རྩལ་འདྲ་མིན་སྟོན་ཡ་རེད་བ། ཨ་ནི་གཅིག་ད་ལྟ་ཁ་བཏགས་དེ་ས་ལ་བཞག་ནས་ཡང་ཡང་ལེན་ཡ་རེད་བ། ཡང་རྟ་སྒང་ལ་ཡར་འཛེགས་ནས་སོ་སོའི་གི་རྩལ་འདྲ་མིན་སྟོན་ཡ་དེ་འདྲའི་མང་པོ་ཡོད་རེད་བ། ད་ནང་བཞིན་གྱི་ཨ་ནི་ཉིན་རྒྱབ་འབྲོག་པའི་ཕོ་མོ་ཚང་མ་མཉམ་འཛོམས་ཀྱི་ཐོག་ནས་རེད་བ། གཞས་ཞབས་བྲོ་འཁྲབ་བྱས་ད་གང་ལྟར་དེ་ཉིན་མོ་དེ་དགའ་ཞིང་སྤྲོ་བའི་ངང་ནས་འདུག་སེ་བྱས་བཞུགས་ཡ་བྱས་རེད་བ། ད་ལུང་པ་ཁ་ཤས་ལ་ཡང་གཡག་རྒྱུག་འགྲན་ཡ་དེ་འདྲ་འདུག་རེད་བ། འབྲོག་པའི་ལུང་པ་ཁ་ཤས་ལ་གཡག་རྒྱུག་འགྲན་བྱས་རེད་བ། ད་ག་ནང་བཞིན་གྱི་ཨ་ནི་གཡག་རྡུང་ཁ་རྒྱག་ཡ་རེད་བ། ད་འདི་ལ་ག་རེ་ལབ་ཡིན་ལབ་ན་གཡག་རྡུང་ཁ་འགྲན་པ་ལབ་ཡིན་ར། གཡག་རྡུང་འགྲན་ཡ་དེ་འདྲས། དེ་འདྲས་ཀྱི་རིགས་གནང་སྲོལ་ཡོད་ས་རེད། སོང་ཙང་དེ་ཚང་མ་ག་རེ་ལབ་ན་ད་འབྲོག་པ་རྣམས་ཀྱི་དུས་སྟོན་བྱེད་པའི་སྐབས་སུ་ལ་བྱེད་སྒོ་དེ་ཚོ་གནང་རྒྱུ་རེད། ད་དུང་དེ་མིན་དེའི་སྒང་ལ་ད་དུང་མང་པོ་ཡོད་རེད། དཔེར་ན་ཤུག་རྩེད་འགྲན་ཡ་དེ་འདྲ་ཡོད་རེད། ཡང་མི་རྒྱུག་འགྲན་ཡ་ར། མི་རྒྱུག་འགྲན་ཡ་དེ་ང་ཚོ་ནམ་རྒྱུན་ཁང་ཚན་ནང་ཁུལ་གནང་གི་ཡོད་བ། འོ་དེ་ཨ་ནི་ད་ལྟ་ང་ཚོ་ཁང་ཚན་ནང་ཁུལ་ལ་སློབ་མ་ཚོ་འཐུས་མི་ཡོང་བྱས་ནས་ཨ་ནི་སློབ་མ་ཚོ་སུ་མགྱོགས་པ་འདུག་ལྟ་ནས་མགྱོགས་རྩལ་ཞིག་འགྲན་གྱི་ཡོད་བ། ད་དེ་ནང་བཞིན་གྱི་མི་རྒྱུག་རྩལ་འགྲན་ཡ་ཡོད་རེད། རེད་བ། ད་དེ་ཚོ་རྩལ་དེ་ཚོ་འགྲན་བྱས་ཡང་སྡེ་ཁག་སྡེ་ཁག་ལ་བྱ་དགའ་གསོལ་རས་ཕུལ་ཡ་རེད་བ། ད་དེ་འགྲན་པའི་སྐབས་སུ་ལ་ཡང་སོ་སོ་སྡེ་ཁག་སྡེ་ཁག་གི་འཐུས་མི་ཚོ་ལ་ར་ཨ་ནི་མི་མང་རྣམས་ཀྱིས་དགའ་བསུ་ཞུས་ནས་དམིགས་བསལ་གྱི་ཡང་དེ་ཁོ་རང་ཚོ་ཡར་མར་རྒྱུག་པའི་སྐབས་སུ་ལ་གཟིགས་མོ་གཟིགས་ཡ་དེ་ཚོ་ཕེབས་སུ་ད་དེ་འདྲའི་བདུན་ཕྲག་གཅིག་གཉིས་ཙམ་དགའ་ཞིང་སྤྲོ་བའི་ངང་ནས་འདུག་སེ་བྱས་ཁོ་རང་ཚོ་སྤྲོ་སྐྱིད་གནང་བྱས་བཞུགས་ཀྱི་རེད། ད་དེ་ལ་ག་ལབ་ཡིན་ལབ་ན་ཨ་ནི་འབྲོག་པའི་དུས་སྟོན་ལབ་ཀྱི་རེད་ཞུ་བ་ཡིན། ད་དེ་མིན་ཡང་ཨ་ནི་དུས་སྟོན་གྱི་བྱེད་སྒོ་མང་པོ་ཞིག་ཡོད་རེད། ད་ངས་ཡོད་པ་དེ་དཔེ་མཚོན་ཁ་ཤས་ཤིག་འདུག་སེ་མར་བཏོན་པ་ཡིན། རུ་སྤོ་བ་ཟེར་བ། ད་འབྲོག་པ་རྣམས་ཀྱིས་ཨ་ནི་རུ་སྤོ་བ། ད་རུ་སྤོ་བ་ལབ་ན་ག་རེ་ལབ་ཀྱི་ཡོད་རེད་ལབ་ན། འབྲོག་པ་རྣམས་ས་གནས་གཅིག་ཏུ་གཞིས་ཆགས་ནས་མི་སྡོད་པར། ནམ་དུས་དང་བསྟུན་ནས་རུ་སྤོས་ནས་འགྲོ་གི་ཡོད་ཟེར་བ། རུ་སྤོ་བ་ལབ་དུས་ད་ས་ཆ་གཅིག་རང་ལ་མ་བསྡད་པ་བྱས། ཨ་ནི་ས་ཆ་གཞན་གཞན་ལ་འདུག་སེ་འགྲོ་བ་དེ་ལ་རེད་བ། ཨ་ནི་རུ་སྤོ་བ་ལབ་ཀྱི་རེད་བ། སོང་ཙང་དེ་ག་རེ་ལ་བསྟུན་ནས་འགྲོ་གི་འདུག་ལབ་ན། ནམ་དུས་དང་བསྟུན་ནས་འགྲོ་གི་རེད་བ། སོང་ཙང་ནམ་དུས་དེ་ག་རེ་རེད། ནམ་དུས་དཔྱིད་ཀ། དབྱར་ཁ། སྟོན་ཁ། དགུན་ཁ། དེ་ལབ་དུས་ཨ་ནི་འབྲོག་པ་རྣམས་ཀྱིས་ལོ་གཅིག་ལ་རུ་ཐེངས་ག་ཚོད་སྤོ་གི་འདུག་ཐེངས་བཞི་སྤོ་གི་ཡོད་རེད་བ། དེ་ཡང་ག་རེ་ལ་བརྟེན་ནས་འགྲོ་དགོས་རེད། ནམ་དུས་བཞི་ལ་བརྟེན་ནས་ཨ་ནི་ས་ཆ་གཅིག་ནས་གཞན་ལ། ས་ཆ་གཅིག་ནས་གཞན་ལ་ག་ཅི་ནས་སྤོས་འགྲོ་དགོས་འདུག་འབྲོག་པ་རྣམས་ཀྱིས་སེམས་ཅན་གསོག་ཉར་བྱེད་ཀྱི་ཡོད་རེད་བ། སོང་ཙང་ཨ་ནི་ཁོ་རང་ཚོ་གི་ནམ་དུས་བཞི་ཆ་ད་ལྟ་རེད་བ། ས་ཆ་གཅིག་རང་ལ་བསྡད་པ་ཡིན་ན་ཨ་ནི་ས་ཆ་དེ་གི་ཟས་བཅུད་རེད། ད་ག་ནང་བཞིན་རྩྭ་རྩི་ཤིང་དེ་ཚོ་རིམ་པས་ཨ་ནི་རྫོགས་འགྲོ་དུས་ཨ་ནི་སྒོ་ཕྱུགས་སེམས་ཅན་ལ་དགོས་པའི་ཟས་དེ་འདང་གི་མ་རེད་བ། སོང་ཙང་ དེ་སྒོ་ཕྱུགས་སེམས་ཅན་རྣམས་ལ་ཟས་དང་རེད་བ། དེ་གི་དུས་ཐོག་ལ་རག་ཡ་དང་ཨ་ནི་སྒོ་ཕྱུགས་སེམས་ཅན་རྣམས་ཀྱི་ཟས་ལ་ཡ་ཨ་ནི་ཆད་ལྷག་མེད་པ་ཅིག་ཡོང་ཡ་ཆེད་དུ་ཨ་ནི་ཁོ་རང་ཚོ་རུས་སྤོས་བྱས་ས་ཆ་གཅིག་ནས་གཞན་ལ་འགྲོ་དགོས་རེད་ཞུ་ཡ་ཡིན། ཨོ་ད་རྣམ་པ་ཚོ་གིས་ར་རུས་སྤོ་དུས་ག་འདྲས་གནང་གི་ཡོད་མེད་དེ་ཁ་གསལ་བོ་ཡོང་ཡ་ཆེད་དུ་ཨ་ནི་ངས་བརྙན་གྱི་ལམ་ནས་ཐུང་ཐུང་ཞིག་མར་འགྲེལ་བརྗོད་དང་ལྡན་པའི་ཐོག་ནས་སྟོན་གྱི་ཡིན་ད་རེད་བ། ཐོག་མར་རུས་སྤོ་དུས་ནང་གི་ཅ་ལག་ཚང་མ་རེད་བ། ཨ་ནི་དོ་པོ་བཟོས་བྱས་ཨ་ནི་ཕོ་ཤོག་བཟོས། དེའི་རྗེས་ལ་ད་གིན་ཁོ་རང་ཚོ་གི་ད་གུར་སྡོད་ཁྱིམ་སྦྲ་གུར་དེ་མར་བཤིག་རེད་བ། སྦྲ་གུར་བཤིག་ཚར་སོང་ན་ཨ་ནི་དེ་སྦྲ་གུར་དེ་ཁོ་རང་ཚོ་གི་མར་ལྟེབ་རྩེག་བརྒྱབ་བྱས་དམ་པོ་བསྡམས་ནས་ཨ་ནི་ཡར་ལ་ཡར་བཀལ་ཆོག་ཆོག་བཟོས། ཨ་ནི་དེའི་ནང་གི་ད་གིན་དོ་པོ་དེ་རེད། ད་ག་ནང་བཞིན་གྱི་ཨ་ནི་ཁོ་རང་ཚོ་གི་སྡོད་ཁྱིམ་གྱི་ཨ་ནི་སྦྲ་གུར་འདི་ཚོ་ཡར་ལ་ཨ་ནི་ཁལ་བཀལ་བྱས་ཨ་ནི་ས་ཆ་གཅིག་ནས་གཞན་ལ་འདུག་ཨ་ནི་འགྲོ་གི་རེད་ཞུ་ཡ་ཡིན། ད་འབྲོག་པ་རྣམས་ཀྱིས་རུས་སྤོ་དུས་ད་གིན་ག་བ་ལ་བརྟེན་ནས་སྤོ་གི་རེད་ཞུས་སོང་། ཨོ། ནམ་དུས་ལ་བརྟེན་ནས་རུས་སྤོ་གི་ཡོད་བ། སོང་ཙང་ད་ནམ་དུས་དཔྱིད་ཀ་འདྲ་བོ་བྱས་ན་ཨ་ནི་འབྲོག་པ་ཚོ་རུས་ག་བ་ལ་སྤོ་གི་འདུག་དེ་ང་ཚོ་འདི་ནང་ནས་སྦྱང་གི་ཡིན་ད་རེད་བ། ད་ནམ་དུས་དཔྱིད་ཀ་དེ་སྤྱིར་བཏང་ག་རེ་ཆགས་ཀྱི་འདུག་ལབ་ན་འབྲོག་པ་ཚོ་ལ་མ་མོ་ལ་ལུ་གུ་རེད་བ། ལུག་མོ་ལ་ལུ་གུ་སྐྱེ་ཡ་གི་དུས་ཚོད་བྱས། ར་མ་ལ་རེའུ་རེད་བ། ར་གི་མོ་ལ་ཨ་ནི་རེའུ་སྐྱེ་ཡ་གི་དུས་ཚོད། ད་ག་ནང་བཞིན་གྱི་འབྲི་བེའུ་སྐྱེས་པའི་རེད་བ། འབྲི་ལ་ཨ་ནི་བེའུ་སྐྱེ་ཡ་གི་དུས་ཚོད་རེད་བ། འབྲི་ལ་བེའུ་སྐྱེས་པའི་སྐབས་ཡིན་པས་ལབ་དུས་ད་འབྲི་དང་དེ་ཚོ་རིགས་ལ་ཨ་ནི་བེའུ་སྐྱེ་ཡ་གི་དུས་ཚོད་དེ་ཡིན་པ་སོང་ཙང་། བྲེལ་བ་ཆེ་ཞིང་སྒོ་ཕྱུགས་འཚོ་སྐྱོང་ལ་དཀའ་ལས་ཆེ་ཤོས་ཀྱི་དུས་ཚོད་ཅིག་ཡིན། དེ་ལབ་དུས་ཨ་ནི་སེམས་ཅན་དེ་ཚོ་ལ་ཡ་ཨ་ནི་ལྟ་སྐྱོང་དང་ཨ་ནི་དེ་ཚོ་གཅེས་སྐྱོང་ཡག་པོ་བྱེད་དགོས་པ་སོང་ཙང་ད་འབྲོག་པ་ཚོ་དཔེ་མི་སྲིད་པའི་བྲེལ་བ་ཆེ་བའི་གི་དུས་ཚོད་ཅིག་རེད། རེད་བ། སྐབས་དེ་དུས་འདྲ་བོ་བྱས་ན་ནམ་དུས་དཔྱིད་ཀ་དེ་ད་ང་ཚོ་གི་དཔྱིད་ཀ་འདྲ་བོ་ཞིག་ཆ་མཚོན་པ་དང་རྒྱུན་ལྡན་དཔྱིད་ཀ་དེ་ག་རེ་མཚོན་གྱི་ཡོད་རེད། མེ་ཏོག་དེ་ཚོ་ཞལ་ཁ་ཕྱེ་ཡ་རེད་བ། ས་ཆ་ག་བ་ལ་བལྟས་ན་དཔེ་ལྗང་ཏིང་ངེ་སྐྱིད་པའི་དུས་ལ་རེད་བ། དེ་ཡིན་དུས་ཨ་ནི་ད་ལྟ་ལུག་ཨ་མ་རེད། ད་ལུག་ཨ་མ་དེ་ཚོ་ལ་མ་མོ་ལབ་ཀྱི་རེད་བ། དེ་ད་ར་མ་དང་འབྲི་དེ་ཚོ་ལ་ཨ་ནི་ཟས་བཅུད་རེད་བ། འདང་ངེས་ཤེས་པ་ཅིག་དགོས་ཡོད་སོང་ཙང་ད་སྐབས་དེ་དུས་ཨ་ནི་འབྲོག་པ་ཚོ་གིས་ས་ཆ་ག་བ་ཅིག་ལ་གཞིས་ཆགས་ཀྱི་ལབ་ན་རྩྭ་ཆུ་འཛོམས་ས་རེད་བ། གནས་དེ་ཚོ་རི་མཐོ་ས་ལ་མེད་པ་བྱས་རྩྭ་ཆུ་འཛོམས་ས་བྱས་གང་ལྟར་ཁོ་རང་ཚོ་མ་མོ་ལུ་གུ་དང་ར་མ་དང་བེའུ་དེ་ཚོ་ལ་ཟས་བཅུད་དངོས་གནས་ཏག་ཏག་ཡོད། ཁོ་ཚོ་གཟུགས་སྟོབས་ཡར་རྒྱས་ཡས་ཀྱི་དུས་ས་ཆ་ཞིག་བདམས་བྱས་ཨ་ནི་དེ་ལ་ཁོ་རང་ཚོ་གིས་ཕ་གི་ལ་རུས་སྤོས་བྱས་ཨ་ནི་འཚོ་སྡོད་བྱེད་ཀྱི་རེད་ཞུ་ཡ་ཡིན། ད་འདི་ག་དུས་བྱེད་ཀྱི་ལབ་ན་ནམ་དུས་དཔྱིད་ཀ་ལ་བྱེད་ཀྱི་རེད་ཞུ་ཡ་ཡིན། ཨོ་ད་འདི་རྗེས་ལ་ནམ་དུས་དཔྱིད་ཀ་རྗེས་ལ་ནམ་དུས་ག་རེ་སླེབས་ཀྱི་རེད། ནམ་དུས་དབྱར་ཁ། སོང་ཙང་ད་འབྲོག་པ་ཚོ་ནམ་དུས་དབྱར་ཁ་ལ་ཨ་ནི་ཁོ་རང་ཚོ་རུས་ག་བ་ལ་སྤོ་གི་འདུག་ཞུས་པ་ན། དབྱར་ཁའི་དུས་སུ་རྩྭ་ཆུ་བཟང་བའི་ནོར་ཕྱུགས་རྣམས་དེད་ནས་ས་བབ་མཐོ་སར་སྤོ་བ་དང་ས་དེ་ལ་དབྱར་ས་ཡང་ཟེར་ཟེར་བ། སོང་ཙང་ད་དབྱར་ཁའི་གི་དུས་སུ་ཨ་ནི་བོད་ལ་འདྲ་བོ་ཆ་མཚོན་པ་ན་སྤྱིར་གནམ་གཤིས་ད་དྲོད་སླེབས་པའི་དུས་ཚོད་རེད་རེད་བ། ད་དབྱར་ཁའི་དུས་སུ་ཚ་དྲོད་སྙོམས་པའི་དུས་ཚོད་དང་ཨ་ནི་དམིགས་བསལ་གྱི་ཨ་ནི་རི་མགོ་རི་དེ་ཡང་སྤང་རི་ཡོད་ས་དེ་ཚོ་རེད་ལ་དཔེ་རྩྭ་ཆུ་འཛོམས་ས་གི་རེད་བ། རི་མགོ་ལ་ཨ་ནི་གཅིག་གི་སྲོག་ཆགས་ལ་དགོས་ཡ་གི་ད་ཟས་རིགས་དེ་ཚོ་ལོངས་སུ་སྤྱོད་ཡ་གི་དུས་བཟང་ཤོས་ཡིན་པ་སོང་ཙང་ཨ་ནི་སྐབས་དེ་དུས་ཁོ་རང་ཚོ་ས་བབ་མཐོ་ས་ལ་ཡོད་ཨ། སྤང་རི་དེ་ཚོ། སྤང་རི་ལ་ཡ་ཨ་ནི་རུས་སྤོ་ཡ་གི་དུས་ཚོད་རེད་བ། རུས་སྤོས་བྱས་ཨ་ནི་དེ་གི་གཡས་གཡོན་ལ་སོ་སོའི་གི་སྒོ་ཕྱུགས་སེམས་ཅན་དེ་ཚོ་གསོ་སྐྱོང་བྱེད་ཡ་གི་དུས་ཚོད་རེད། ད་དེ་འདྲའི་གི་ཨ་ནི་དུས་དེ་ལ་ང་ཚོའི་གི་མིང་གཞན་ལ་དབྱར་ས་ཡང་ལབ་ཀྱི་ཡོད་རེད། རེད་བ། ད་སོང་ཙང་ད་དེ་ལ་ཡ་ཨ་ནི་དབྱར་ཁའི་དུས་སུ་ལ་ཨ་ནི་རི་སྒང་ལ་ཡོད་པའི་གི་ཨ་ནི་རྩྭ་རྩི་ཤིང་དེ་ཚོ་ལོངས་སུ་སྤྱོད་པ་ཡིན་ན་ཨ་ནི་རང་བཞིན་གྱི་ད་སྲོག་ཆགས་ཚོ་ལ་དགོས་ཡ་གི་ཟས་དེ་རག་དུས་ཤ་ཞེན་རྒྱས་ཡོང་གི་རེད་བ། སོང་ཙང་ཨ་ནི་ཁོང་ཚོ་དབྱར་ཁ་རི་ཐོག་ལ་ཡར་སྤོས་འགྲོ་གི་རེད། ད་ནམ་དུས་བཞི་ནས་ནམ་དུས་གཅིག་དེ་ག་རེ་ལྷག་སོང་། ད་དབྱར་ཁའི་རྗེས་ལ་ནམ་དུས་སྟོན་ཁ་ཆགས་བསྡད་ཀྱི་རེད་བ། ད་སྟོན་ཁ་དེ་ང་ཚོའི་སྟོན་ཁའི་སྐབས་སུ་ལ་མང་ཆེ་ག་རེ་ཆགས་ཀྱི་འདུག་རྩྭ་རྩི་ཤིང་དེ་ཚོ་གི་ཨ་ནི་མདོག་འགྱུར་འགྲོ་ཡ་རེད་བ། ཨ་ནི་ས་ཆ་འདྲ་བོ་བྱས་ན་ས་ཆ་དམའ་ས་ཚང་མ་ལ་ད་རྩི་ཤིང་དེ་ཚོ་ལ་འབྲས་བུ་སྨིན་པའི་དུས་ལ་རེད་བ། ཨ་ནི་ལོ་ཏོག་ནས་བཙས་མ་བརྔ་བའི་དུས་ཅིག་ལ་ཆགས་བསྡད་ཀྱི་ཡོད་རེད་བ། སོང་ཙང་ཨ་ནི་འབྲོག་པ་རྣམས་ཀྱིས་རུས་ག་བ་ལ་སྤོ་གི་འདུག་ལབ་ན། སྟོན་ཁའི་དུས་སུ་འབྲོག་པ་རྣམས་ནོར་ལུག་རྣམས་ས་བབ་ཅུང་དམའ་ས་ལ་སྤོས་ནས་འགྲོ་བ་དང་ཟེར་བ། དེ་དུས་ཀ་ཆུ་འོ་མ་བཟང་ཞིང་ཤ་ཞེན་རྒྱས་པའི་འབྲོག་པ་སྐྱེས་པ་ཚོ་ཚོང་རྒྱབ་ཏུ་འགྲོ་བའི་དུས་ཚོད་ཡིན་རེད་བ། ད་ནམ་དུས་སྟོན་ཁ་འདྲ་བོ་ཅིག་ཆགས་ཚར་བ་ཡིན་ན་ཨ་ནི་ནམ་དུས་སྟོན་ཁའི་སྐབས་སུ་ལ་ཨ་ནི་འབྲོག་པ་རྣམས་མར་ས་ཆ་དམའ་ས་ལ་སྤོ་ཡག་གི་དུས་ཚོད་རེད། གང་ཡིན་ཟེར་ན་ད་དགུན་ཁ་ཉེ་འགྲམ་ལ་སླེབས་འགྲོ་ཡོད་པ་སོང་ཙང་ཡང་རི་མགོ་ལ་དེ་གྲང་མོ་ཡོད་པ་སོང་ཙང་རིམ་པས་ག་ལེ་ག་ལེ་ཨ་ནི་མར་བབས་ཡོང་གི་འདུག་ས་ཆ་དམའ་ས་ལ་བབས། ས་ཆ་དམའ་ས་ལ་ག་བྱས་ནས་བབས་དགོས་རེད་ལབ་ན། ཨ་ནི་ས་ཆ་དམའ་ས་ལ་རང་བཞིན་གྱི་རྩྭ་ཆུ་འཛོམས་པོ་ཡོད་པ་གང་ཞིག་ལ་ཨ་ནི་སྟོན་ཐོག་ལ་བཙས་མ་འབྲས་བུ་ཡང་སྨིན་ཚར་བ་སོང་ཙང་དེ་ཚོ་ལོངས་སུ་སྤྱོད་རེད་བ། དབྱར་ཁའི་དུས་སུ་རི་སྒང་ལ་བཞུགས་ཡོད་སོང་ཙང་རི་སྒང་ལ་ཨ་ནི་འཚོ་བ་སྐྱེལ་བའི་ལོངས་སུ་ད་འབྲོག་པའི་གི་ཨ་ནི་ད་ལྟ་སྲོག་ཆགས་ཚོ་ལ་ཡང་ཨ་ནི་ཟས་བཅུད་ལྡན་རག་ཡོད་པ་སོང་ཙང་ཨ་ནི་ཀ་ཆུ་རེད་བ། འོ་མ་བཟང་བའི་དུས་ཚོད་རེད། ད་དེའི་སྐབས་སུ་ལ་ཨ་ནི་འབྲི་རེད། མ་མོ་ལུག་མ་མོ་དང་ད་ག་ནང་བཞིན་ར་མ་དེ་ཚོ་ལ་ཨ་ནི་འོ་མ་བཟང་པོ་ཡོད་པའི་དུས་ཚོད་ཡིན་པ་སོང་ཙང་ཨ་ནི་སྲོག་ཆགས་ཚོ་ཤ་ཞེན་སྐྱེས་པ་ལ་དུས་ཤ་རྒྱགས་པ་ཆགས་ཡ་དེ་འདྲའི་གི་དུས་ཡིན་པ་སོང་ཙང་ཨ་ནི་འབྲོག་པའི་བུ་མང་ཆེ་ག་བྱེད་ག་འགྲོ་གི་ལབ་དོ། ཚོང་རྒྱག་ག་ག་བྱས་ན་འོ་མ་མང་པོ་ཡོད་ན་འོ་མ་བཙོང་ཡ་ཡོད་རེད། འོ་མའི་དཀྱིལ་ནས་ཕྱུར་ར་ཡོད་རེད། མར་ཡོད་རེད། རེད་བ། དེ་གི་ཐོན་ཁུངས་དེ་མང་པོ་ཡོད་དུས་ད་འདི་ཨ་ནི་ཚོང་རྒྱག་ཡ་གི་དུས་ཚོད། འབྲོག་པ་བུ་ཚོ་ནས་ཚོང་རྒྱག་ཡ་དུས་ཚོད་བྱས། ཁོ་རང་ཚོ་རུ་སྤོ་ཡ་དེ་ཡང་ས་ཆ་དམའ་ས་ལ་སྤོ་ཡ་གི་དུས་ཚོད་དེ་ཨ་ནི་ནམ་དུས་སྟོན་ཁ་ཆགས་འདུག་རེད་ཞུ་ཡ་ཡིན། ནམ་དུས་དགུན་ཁ་ར། ད་དགུན་ཁ་ལ་ང་ཚོ་བོད་ཀྱི་གནམ་གཤིས་ག་འདྲ་ཡོད་རེད། ལ་ང་ཚོ་ནམ་དུས་དགུན་ཁ་སྐབས་སུ་ལ་ད་དངོས་གནས་ད་གནམ་གཤིས་གྲང་ངར་ཆེ་བའི་དུས་རེད་བ། གྲང་ངར་ཆེ་བའི་དུས། ཁ་བ་བབས་པའི་དུས་རེད་བ། ད་འདི་ཡིན་དུས་ཙམ་པ་ད་འདི་ཡང་དགུན་ཁའི་དུས་དེ་ད་སྤྱི་ཟླ་12་དང་པོ་གཉིས་པ་དེ་གམ་ད་བོད་ཟླ་12་དང་པོ་གཉིས་པ་སྐབས་སུ་རེད། རེད་བ། སོང་ཙང་དེ་དུས་ནི་ང་ཚོ་འབྲོག་པ་ཚོ་རུ་ག་བ་ལ་སྤོ་གི་འདུག་ལབ་ན། དགུན་ཁའི་དུས་སུ་གནམ་གཤིས་ཧ་ཅང་གྲང་བས་ས་ཆ་དམའ་སར་སྡོད་ལ། ས་དེ་ལ་དགུན་ས་དང་ཡ་བ་དགུན་ཚད་ཡང་ཟེར། དེ་ལབ་དུས་ད་འབྲོག་པ་ཚོ་གི་གནམ་གཤིས་དགུན་ཁའི་སྐབས་སུ་ལ་ཨ་ནི་བོད་ཟླ་ད་12་དང་པོ་གཉིས་པ་སྐབས་སུ་ལ་ཨ་ནི་འབྲོག་པ་ཚོ་གི་ས་ཆ་ག་བ་ལ་ཨ་ནི་རུ་སྤོ་ཡ་འགོ་བཙུགས་ཀྱི་འདུག་ཨ་ས་ཆ་མར་དམའ་ས་ལ། རི་མགོ་ལ་ཡོད་མ་རེད་བ། མར་དམའ་ས་ལ། དམའ་ས་ལ་ག་བྱས་ནས། དམའ་ས་ལ་དྲོད་ཆེ་ཡོད་རེད་བ། ཨ་ནི་གངས་རི་ལ་ཡང་གངས་ཡོད་དུས་ཙམ་པ་ལ་མཁའ་རླུང་དཔེ་གྲང་མོ་ཡོད་པ་སོང་ཙང་ཨ་ནི་དམའ་ས་ལ་ཡང་དྲོད་དེ་ཆེ་ཡོད་དུས་ཨ་ནི་སྲོག་ཆགས་རྣམས་སྡོད་ཡ་རེད། མི་ཚོ་ལ་ཨ་ནི་དཀའ་ངལ་ཉུང་བ་འཕྲད་པ་སོང་ཙང་ཨ་ནི་ཁོང་ཚོ་ས་ཆ་དམའ་ས་ལ་མར་རུ་སྤོས་བྱས་འཚོ་སྡོད་བྱེད་ཀྱི་རེད། ཨ་ནི་ས་ཆ་དེ་ལ་མིང་གཞན་ག་རེ་ལབ་ཀྱི་འདུག་དགུན་ཚད་ཡང་མིན་ན་དགུན་ས་ཡང་ལབ་ཀྱི་རེད། རེད་བ། འབྲོག་པའི་སེམས་ཅན་ཟེར་བ། ད་འབྲོག་པ་རྣམས་ཨ་ནི་འཚོ་གནས་སྐྱེལ་དུས་ཙམ་པ་ལ་གཙོ་བོ་གཞི་ག་བ་ལ་བརྟེན་ནས་ཨ་ནི་འཚོ་གནས་སྐྱེལ་དགོས་རེད། སེམས་ཅན་ལ་བརྟེན་ནས་སྐྱེལ་དགོས་རེད་བ། སོང་ཙང་ང་རང་ཚོ་བོད་ཁ་བ་གངས་ཅན་ལྗོངས་ལ་ཆ་མཚོན་པ་ན་སྤྱིར་འབྲོག་པ་རྣམས་ཀྱིས་སེམས་ཅན་ག་རེ་ག་རེ་གསོ་སྐྱོང་བྱེད་ཀྱི་མེད་འགྲོ། འདི་སྐོར་ལ་མར་ཞུས་པ་ན་ཨ་ནི་ར། ལུག་རྟ། འབྲི། གཡག་ལ་སོགས་པ་ཡི་ད་སྲོག་ཆགས་མང་པོ་ཅིག་ཨ་ནི་ང་ཚོ་གསོ་སྐྱོང་བྱེད་དགོས་རེད། རེད་བ། ད་ག་ནང་བཞིན་ནང་དེ་སྲུང་ཡ་ལ་ཨ་ནི་འབྲོག་ཁྱིའམ་ཡང་ན་རྡོ་ཁྱི་ཞུ་གི་རེད་བ། དེ་ཚོ་ཨ་ནི་ཁོ་རང་ཚོ་གིས་གསོ་སྐྱོང་བྱེད་དགོས་རེད་བ། ད་དེ་ནང་ལོགས་ནས་ངས་གཡག་སྐོར་ལ་ཕྲན་བུ་ཞུ་བ་ན། གཡག་གི་སྤྱིར་བཏང་ཁོ་རང་གི་ཨ་ནི་ཚོན་མདོག་ཅིག་ཡོད་ར། སྤུ་ཁ་འདྲ་བོ་ཅིག་དེ་ན་གཡག་ག་པ་ར། གཡག་ཐོག་དཀར་ལབ་ཀྱི་ར། ད་ང་ཚོ་གཡག་ག་པ་ལབ་དུས་ཐོད་པ་དཀར་པོ་དེ་ལབ་ཀྱི་ར། གཡག་བྲེ་བོ་ར་ཡོད་རེད། གཡག་དཀར་པོ་ཡོད་རེད། གཡག་ཁྲ་ཁྲ་ཡོད་རེད། གཡག་ནག་པོ་ཡོད་རེད། གཡག་ཁམ་པ་ཡང་ཡོད་རེད། ཁོ་ཚོན་མདོག་མ་འདྲ་མ་འདྲ་ཡོད་པ་བྱས། ཨ་ནི་གཡག་གི་སྤྱིར་བཏང་གི་ད་གཟུགས་པོ་གི་ཡ་ཚད་གཞི་འདྲ་བོ་ཆ་བཞག་ན། ཚད་གཞི་དེ་མི་ཊར་1་ནས་ཨ་ནི་1.1་ནས་1.4་བར་དུ་ཡོད་པ་རེད་བ། ད་གཡག་གི་ལྗིད་ཚད་འདྲ་བོ་ཅིག་བཅར་བ་ན་ཨ་ནི་དེ་ཀི་ལོ་དེ་ཨ་ནི་320་ནས་བྱས་ནས་450་ཙམ་ཡོད་པ་རེད་བ། ད་ང་ཚོ་མིའི་གི་བདག་པོ་རྒྱག་བཞག་པའི་གི་ཨ་ནི་འདི་ལ་གཡག་འདི་བདག་པོ་རྒྱག་བཞག་པ་དེ་ལ་གཡག་ལབ་ཀྱི་ར། བདག་པོ་མ་བརྒྱབ་ནས་གཡག་གི་གཟུགས་སུ་ཡོད་པ་དེ་ཡ་རི་ལ་ཁོ་རང་ཨ་འདི་བཏང་བཞག་རྒྱུ་དེ་ལ་འབྲོང་ལབ་ཀྱི་རེད། འབྲོང་གི་གཟུགས་སྟོབས་ཆེ་ཡོད་རེད། རུ་ཡང་ཕྲན་བུ་ངར་ཡོད་རེད། སོང་ཙང་དེ་གཡག་དེ་ང་ཚོ་གི་བདག་སྐྱོང་བྱེད་བསྡད་ཡོད་རེད་ནང་ལ་ར། ནི་ད་གཡག་ད་ལྟ་ཐོན་ཁུངས་མང་པོ་ཞིག་ལ་བརྟེན་ནས་འབྲོག་པ་ཚོ་འཚོ་སྐྱོང་བྱེད་ཀྱི་ཡོད་རེད་བ། འོ་དེ་བྱས་ད་གཡག་དེ་གནམ་གཤིས་གྲང་མོ་ལ་བསྡད་ཐུབ་ཀྱི་ཡོད་པ་མ་ཚད་རེད་བ། ཨ་ནི་གཡག་ཁོ་རང་ཅིག་ས་ཆ་ཡང་ག་འདྲའི་འདྲ་བོ་ཞིག་ལ་བསྡད་ཐུབ་ལབ་ན། ད་གནམ་གཤིས་གྲང་མོ་ནང་ནས་རྒྱ་མཚོའི་ངོས་ནས་འདྲ་བོ་ཞིག་བལྟ་བ་ན་མི་ཊར་དེ་ད་5000་ཡན་གྱི་ས་ཆ་ལ་སྡོད་ཐུབ་པའི་གི་ནུས་པ་ཡོད་པ་རེད་བ། ད་གཡག་དེ་འདྲའི་བསྡད་ཐུབ་པའི་གི་ནུས་པ་ག་རེ་བྱས་ནས་ཡོད་རེད་ཞུ་བ་ན། ཨ་ནི་གཡག་གི་ལུས་ལ་རེད་བ། ཁུ་ལུ་དང་ཁུ་ལུ་ལབ་ཀྱི་རེད། རྩིད་པ་དེ་ཚོ་མཐུག་པོ་ཡོད་རེད་བ། ད་ནང་བཞིན་གྱི་ཨ་ནི་འབྲོག་པ་རྣམས་ད་མཐོ་སྒང་སུ་བསྡད་ཀྱི་ཡོད་པ་སོང་ཙང་ཨ་ནི་ས་ཆ་གཅིག་ནས་གཅིག་ཕར་འགྲུལ་བཞུད་བྱེད་པའི་སྐབས་སུ་ལ་ཨ་ནི་གཡག་དེ་གཡག་སྒང་ལ་ཡ་ཨ་ནི་ཁལ་བཀལ་ནས་ཕར་ཚུར་ད་དོ་པོ་རེད། ནང་གི་ནང་ཆས་ཕར་འཁྱེར་ ཕར་ཚུར་འོར་འདྲེན་བྱེད་མཁན་ད་ཡོད་ན་མེད་ན་དེ་གཡག་ཆགས་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། ཨ་ནི་ང་ཚོ་འབྲོག་པ་འདྲ་པོ་ཅིག་ས་ཆ་གཅིག་ནས་གཞན་སྤོ་དུས་ཙམ་པ་ལ་དམིགས་བསལ་གྱི་དེང་སང་གི་མཐུན་རྐྱེན་ད་ལྟ་མོ་ཊ་དེ་ཚོ་ཡོད་མ་རེད་བ། ཨ་ནི་རྒྱ་ལམ་དེ་ཚོ་མེད་པ་སོང་ཙང་ཨ་ནི་གཡག་ལ་བརྟེན་བྱས་ཨ་ནི་ཁོ་རང་ཚོ་འགྲུལ་བཞུད་བྱེད་ཀྱི་ཡོད་རེད་བ། སོང་ཙང་ད་ལུང་པ་ཁ་ཤས་ཀྱིས་ཨ་ནི་གཡག་ལ་མིང་གཞན་པ་ཅིག་ག་རེ་བཏགས་སྲོལ་ལབ་ན། ཨ་ནི་གཡག་ལ་ཁོ་རང་ཚོ་གི་མཐོ་སྒང་གི་གྲུ་གཟིངས་ལབ་ནས་དམིགས་བསལ་ཕྱི་རྒྱལ་གྱི་ཡུལ་གྲུ་ཁག་ནས་ཨ་ནི་བོད་ལ་སླེབས་མཁན་དེ་ཚོ་གིས་ཨ་ནི་མཐོ་སྒང་གི་ཨ་ནི་གྲུ་གཟིངས་ལབ་ནས་བཏགས་ཀྱི་འདུག་བ། ཁ་ཅིག་ལབ་ན་གཡག་དེ་ཨ་ནི་ས་ཆ་མཐོ་ས་ལ་ཁལ་བཀལ་ནས་འགྲུལ་བཞུད་བྱེད་ཐུབ་ཀྱི་ཡོད་པ་སོང་ཙང་ཨ་ནི་མིང་གཞན་དེ་ཨ་ནི་དེ་འདྲའི་བཏགས་སྲོལ་ཡང་འདུག་རེད་བ། ད་ག་ནང་བཞིན་གྱི་ད་བོད་ཀྱི་སྲོག་ཆགས་རེད། མི་དེ་ཚོ་སྲུང་སྐྱོབ་བྱེད་མཁན་རེད་བ། སྲུང་མཁན་ཡོད་ན་མེད་ན་གཅིག་དེ་བོད་ཀྱི་ད་ལྟ་འབྲོག་ཁྱི་ཆགས་བསྡད་ཡོད་རེད། རེད་བ། ད་འབྲོག་ཁྱི་དེ་ཨ་ནི་བོད་པ་འབྲོག་པ་ཚོ་གིས་ཉར་དགོས་ཡ་གི་རྒྱུ་རྐྱེན་གཙོ་བོ་དེ་ད་ནང་སྲུང་སྐྱོབ་བྱེད་ཡ་དེ་ཆགས། ནང་སྲུང་སྐྱོབ་བྱེད་ཡ་རེད་བ། ཨ་ནི་སེམས་ཅན་གཡས་གཡོན་ནས་ད་དྲེད་མོང་རེད། དོམ་རེད། སྤྱང་ཀི་ལ་སོགས་པ་དེ་འདྲའི་གི་སྲོག་ཆགས་ཉར་བསྡད་དུས་གནོད་འཚེ་བྱེད་ཡ་ཡོང་གི་རེད་བ། དེ་ཨ་ནི་དེ་ལས་སྲུང་སྐྱོབ་བྱེད་ཡ་དང་ཨ་ནི་ནང་མི་ཚོ་ཕར་ཚུར་ཡང་འགྲུལ་བཞུད་བྱེད་པའི་སྐབས་སུ་ཡིན་ནའི་ལས་སྲུང་སྐྱོབ་བྱེད་ཡ་ལ་ཕན་ཐོགས་ཡ། ཡང་དགུན་ཚེ་ད་དུས་སུ་དགུན་ཁའི་སྐབས་སུ་ལ་ཡང་ཕ་གི་ལ་ནང་མི་རྒན་པ་རྣམས་རེད། ད་ག་ནང་བཞིན་གྱི་ཕ་གི་ད་ལྟ་འདི་ཡོད་ར་ཕྲུ་གུ་ཚོ་དང་གཞོན་དག་ཚོ་བསྡད་པའི་སྐབས་སུ་ལ་དེ་སྲུང་མཁན་ཡང་ད་ལྟ་བོད་ཀྱི་འབྲོག་ཁྱི་དེ་ཚོ་ཉར་གྱི་འདུག་བ། དེ་སྲུང་མཁན་དེ་ད་བོད་ཀྱི་འབྲོག་ཁྱི་དེ་རེད་འདུག་བ། ད་འབྲོག་ཁྱི་དེ་གི་གཟུགས་ཕུང་དེ་ག་འདྲ་ཡོད་ལབ་ན་གཟུགས་ཕུང་དེ་གཅིག་མཐོ་ཚད་འདྲ་བོ་ཆ་བཞག་ན་མི་ཊར་དེ་ཀླད་ཀོར་ཚེག་དྲུག་དྲུག་ནས་བྱས་ནས་ཀླད་ཀོར་ཚེག་ཨ་ནི་བདུན་དྲུག་བར་དུ་ཡོད་པ། ད་ལྗིད་ཚད་འདྲ་བོ་བྱས་ན་ཨ་ནི་ཀི་ལོ་དེ་ཨ་ནི་50ནས་བྱས་ནས་70ཙམ་ཡོད་པ་རེད་བ། སོང་ཙང་ད་འབྲོག་ཁྱི་དེ་ས་ཆ་མང་ཆེ་ག་བ་ལ་གནས་པ་ལབ་ན་ང་ཚོ་གི་ཨ་ནི་དཀྱིལ་ཤར་ཨེ་ཤི་ཡའི་གི་ས་སྒང་དང་རེད་བ། ཨ་ནི་ཧི་མ་ལ་ཡའི་མངའ་སྡེའི་ཕྱོགས་ལ་ཡོད་པ། གི་ཨ་ནི་ས་ཆ་དེ་ཚོ་ལ་འདུག་སེ་གནས་བྱས་ད་དེ་ཚོ་ལ་ཡོད་པ་བྱས་ཨ་ནི་དེ་ཚོའི་གི་འབྲོག་པ་ཚོ་གིས་ཨ་ནི་བདག་སྐྱོང་བྱེད་ཀྱི་འདུག་ཞུ་བ་ཡིན་རེད་བ། སོང་ཙང་ད་འདི་དེ་ང་ཚོ་བོད་ཀྱི་ཨ་ནི་འབྲོག་ཁྱི་བྱས་ཨ་ནི་སེམས་ཅན་གྱི་སྐོར་ཨ་འདུག་སེ་མདོར་བསྡུས་ཙམ་ཅིག་དེ་ཡིན་ཞུ་ཡ་ཡིན། བོད་ཀྱི་འབྲོག་པ་ཉམས་རྒུད་འགྲོ་བའི་རྒྱུ་རྐྱེན་ཟེར་བ། ད་ང་རང་ཚོ་བོད་ཁ་བ་གངས་ཅན་ལྗོངས་ཀྱི་འཚོ་རྟེན་ཡོད་ན་མེད་ན་ང་ཚོ་བོད་ཀྱི་ད་འབྲོག་པ་དེ་ཆགས་བསྡད་ཀྱི་ཡོད་རེད་བ། ད་ཡིན་པས་ནས་ང་ཚོ་རྒྱ་མི་གི་བཙན་འོག་ཏུ་འདུས་པའི་རྗེས་ལ་ཡ་ཨ་ནི་ད་བོད་མི་ཙམ་མ་རེད། དམིགས་བསལ་གྱི་ཨ་ནི་བོད་ཀྱི་འབྲོག་པ་ཚོ་ལ་ཡང་དམིགས་བསལ་གྱི་དཀའ་ངལ་མང་པོ་སྤྲད་ཀྱི་ཡོད་རེད་བ། དཀའ་ངལ་མང་པོ་སྤྲད་ཙང་ཨ་ནི་བོད་མི་ཚོ་བོད་ཀྱི་ད་འབྲོག་པ་དེ་རིམ་པས་ཉུང་རུ་འགྲོ་གི་རེད། བོད་ཀྱི་འབྲོག་པའི་གི་གནས་སྟངས་སྐྱོ་རུ་འགྲོ་གི་ཡོད་རེད་བ། ད་འདི་ལ་ཨ་ནི་ཉམས་རྒུད་ལབ་ནས་ཉམས་པ་ལབ་དུས་མར་ཞན་དུ་ཕྱིན་པ་རེད་བ། རྒུད་པ་དང་ད་ཉམས་པ་དོན་གཅིག་མིང་གི་རྣམ་གྲངས་རེད་བ། སོང་ཙང་ད་འབྲོག་པ་ཚོ་ལ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་རེད། དེ་ངེད་ཀྱིས་དེ་ལ་མར་གཉིས་ཅིག་ཞུ་གི་ཡིན་ལ་རེད་བ། དང་པོ་དེ་ང་ཚོ་འབྲོག་པ་ཚོ་ཨ་ནི་ག་རེ་ཉར་གྱི་ཡོད་རེད། སྲོག་ཆགས་ཉར་གྱི་ཡོད་བ། སྲོག་ཆགས་ཚོ་ག་རེ་ལ་བརྟེན་དགོས་རེད། རྩྭ་ཐང་ལ་བརྟེན་དགོས་རེད་བ། སོང་ཙང་ཨ་ནི་རྒྱ་མི་ཚོ་གིས་ག་རེ་ལབ་ཀྱི་ཡོད་ལབ་ན་ཨ་ནི་རྩྭ་ཐང་སླར་གསོ་བྱེད་ཀྱི་ཡིན་ལབ་ནས་ཁ་འདི་ལ་གཡར་བྱས་ཨ་ནི་འབྲོག་པ་རྣམས་ལ་ཡ་གཏན་སྡོད་ཀྱི་ཁང་པ་ཅིག་བཟོས། རེད་བ། གཏན་སྡོད་ལབ་དུས་ས་ཆ་གཅིག་རང་ལ་བསྡད་ཡ་རེད། རུས་སྤོས་ནས་འགྲོ་ཡ་ཡོད་མ་རེད། ས་ཆ་གཅིག་རང་ལ་བསྡད་ཀྱི་ཡོད་པ་སོང་ཙང་ཨ་ནི་ས་ཆ་གཅིག་རང་ལ་ནམ་དུས་བཞི། རེད་བ། ནམ་དུས་བཞི་ལ་འདི་སྔོན་ལ་འབྲོག་པ་ཚོ་རུས་སྤོས་ནས་ནམ་དུས་བཞི་ཆར་ལ་རུས་སྤོ་གི་ཡོད་བ། དེ་རུས་སྤོས་ལབ་དུས་ས་ཆ་གཅིག་ནས་གཞན་ལ་འགྲོ་གི་ཡོད་རེད་བ། ད་དེ་མིན་པ་བྱས་ནམ་དུས་ལོ་གཅིག་གང་ཚ་ས་ཆ་གཅིག་ལ་བསྡད་ན་ས་ཆ་དེ་ག་རེ་ཆགས་འགྲོ་གི་རེད། དེ་ནང་ལ་ཡོད་པའི་ད་སྲོག་ཆགས་དེ་ཚོ་གིས་ཨ་ནི་དེ་གཡས་གཡོན་ལ་ཡོད་པའི་རྩི་ཤིང་ཚང་མ་ཟ་ནས་རིམ་པས་རྩི་ཤིང་ཚང་མ་རྫོགས། རྩྭ་རྩི་ཤིང་རྫོགས་ནས་ཨ་ནི་དེ་འབྲོག་པའི་གི་ཨ་ནི་སྲོག་ཆགས་རྣམས་ལ་ཟས་མེད་པ། ད་ག་ནང་བཞིན་འབྲོག་པའི་སྲོག་ཆགས་རྣམས་ལ་ཟས་མེད་ན་ཨ་ནི་འབྲོག་པ་རྣམས་ཀྱི་འཚོ་ཐབས་ལ་དཀའ་ངལ་འཕྲད་ཀྱི་རེད་བ། ར་ག་བྱས་ནས་སྲོག་ཆགས་གནས་ཐུབ་ཐབས་ཡོད་མ་རེད་བ། དེ་འདྲས་སོང་ཙང་ཨ་ནི་རིམ་པས་འབྲོག་པའི་གི་འཚོ་བ་འདི་ད་འཚོ་བ་གསར་བ་ཞིག་སྐྱེལ་འགོ་མ་བཙུགས་ན་ཨ་ནི་འབྲོག་པའི་གི་འཚོ་བ་སྐྱེལ་བས་ན་ད་ཐབས་ཤེས་དེ་སོ་སོའི་གི་འཚོ་བ་ལ་དཀའ་ངལ་འཕྲད་པ་ཙང་ཨ་ནི་འདི་བྱེད་ཐབས་བྲལ་བྱས་ཡང་འབྲོག་པ་རིམ་པས་རིམ་པས་ཉུང་རུ་འགྲོ་ཡ་དེ་འདྲས་གཅིག་ཡོང་གི་ཡོད་རེད། གཞན་ཞིག་དེ་ག་རེ་ཡོང་གི་ལབ་ན་གཏེར་ཁ་སྔོག་འདོན་བྱེད་པ། ད་ང་རང་ཚོ་བོད་ཁ་བ་གངས་ཅན་ལྗོངས་ཀྱི་ས་ཆ་དེ་དཔེ་མི་སྲིད་པའི་ས་ཆ་རྩ་ཆེན་པོ་རེད་བ། འདི་ནང་ལོགས་ལ་ཡ་དེ་ང་རང་ཚོ་གི་བོད་ལ་ཡ་རི་ནས་ཀྱང་རྩྭ་རི་ནགས་རི་སྤང་རི་ལ་སོགས་པ་རེད་བ། རྫ་རི་བྲག་རི་མང་པོ་ཡོད་རེད། དེ་འདྲའི་རི་དེ་ཚོ་ལ་ཁོ་ཚོས་གཏེར་ཁ་སྔོག་འདོན་བྱས་ནས། གཏེར་ཁ་སྔོག་འདོན་བྱེད་དུས་དེ་ནི་ཁོ་ཚོས་ས་ཚང་མ་སློག་གི་ཡོད་རེད་བ། ད་ས་སློག་ས་སློག་ནས་ཨ་ནི་ས་དེ་གི་དཀའ་ངལ་ག་རེ། ས་བཅུད་ཉམས། རྩྭ་རྩི་ཤིང་དེ་ཚོ་རིམ་པས་སྐྱེ་ཡ་གི་ཨ་ནི་མེད་དུས་ཙམ་པ་ལ་ཨ་ནི་དེ་ཚོ་འབྲོག་པ་ཚོ་ལ་ག་རེ་ཆགས་ཡོད་ལབ་ན་དཀའ་ངལ་འཕྲད་རེད། སྔར་ཡོད་པའི་སྤང་ཐང་སྤྲོ་སྣང་དོད་པའི་སྤང་ཐང་གི་རྦད་དེ་ལྗང་ཞིང་ཨ་ནི་མཛེས་པའི་གི་སྤང་ཐང་དེ་རིམ་པས་བྱེ་ཐང་དུ་གྱུར་སོང་ན་ཨ་ནི་འབྲོག་པའི་འཚོ་ཐབས་ལ་དཀའ་ངལ་འཕྲད་ད་དེ་ཉག་གཅིག་རེད་བ། སོང་ཙང་ཨ་ནི་འབྲོག་པ་རྣམས་ཀྱི་འཚོ་བ་ལ་དཀའ་ངལ་འཕྲད་དུས་ཨ་ནི་འབྲོག་པ་རྣམས་ཀྱིས་ད་སོ་སོའི་གི་འཚོ་བ་སྐྱེལ་དགོས་དུས་འཚོ་དུས་གསར་པ་ཅིག་མ་འཚོལ་ཀ་མེད་ཆགས་འགྲོ། དེ་འདྲའི་འཚོ་དུས་གསར་པ་ཅིག་འཚོལ་དུས་ཨ་ནི་ང་ཚོ་འབྲོག་པའི་གི་གནས་སྟངས་དེ་རིམ་པས་སྐྱོ་རུ་འགྲོ། འབྲོག་པ་ཉུང་རུ་ཉུང་རུ་ཉུང་རུ་རིམ་པས་འབྲོག་པ་མེད་པ་ཆགས་སོང་ན་ཨ་ནི་འབྲོག་པའི་གི་ད་སྲོག་ཆགས་ཚོ་བདག་ཉར་བྱེད་མཁན་མེད་པ། འབྲོག་པའི་གི་སྲོག་ཆགས་ཚོ་ལ་ཟས་མེད་པ། དེ་ཡིན་དུས་ན་འབྲོག་པ་ཚོ་ཉམས་རྒུད་འོང་འདུག་བྱས་བྱས་ད་འགྲོ་གི་འདུག་ཞུ་ཡ་ཡིན། ཨ་ནི་སྤྱིར་བཏང་ད་ངས་འབྲོག་པའི་གི་ད་ལྟ་ང་ཚོ་བོད་ཁ་བ་གངས་ཅན་ལྗོངས་ཀྱི་འབྲོག་པའི་གི་མ་འདུག་བྱས་སློབ་ཚན་འདི་འཆད་ཁྲིད་བྱེད་པའི་སྐབས་སུ་ལ་ད་དཔེ་རིས་འདུག་ཁ་རྣམ་པ་ཚོ་ཅིག་དཔེ་རིས་འདྲ་མི་འདྲ་བཞག་ཡོད། འདི་ཚང་མ་དཔེ་རིས་དེ་ཚོ་གཙོ་བོ་དེ་རྣམ་པ་ཚོ་གི་ཅིག་འདི་སློབ་ཚན་འདི་མགོ་ཡག་པོ་ཚོས་ཡ་དང་ཨ་ནི་དེ་འདྲའི་གི་ཅིག་ཁ་གསལ་པོ་ཡོང་ཡ་ཆེད་དུ་བཞག་པ་ཤ་སྟག་ཡིན་ཞུ་ཡ་ཡིན། འོ་འདི་བྱས་ད་དེ་རིང་གི་ད་སློབ་ཚན་མ་འཆད་ཁྲིད་བྱས་ཏེ་ཨ་ནི་ད་ག་རང་མཇུག་སྒྲིལ་ཡིན། སོང་ཙང་རྣམ་པ་ཚོ་གསན་གཟིགས་གནང་བ་བཀའ་དྲིན་ཆེ་ཞུ་གི་ཡིན། ང་ཚོ་བོད་ཀྱི་འབྲོག་པ་ཟ་རྒྱུ་འཐུང་